ཅིག་ང་རང་ཚོ་སྨན་བླའི་ཆོ་ག་དེ་ག་འདྲས་བྱས་ནས་བྱུང་བ་རེད། འོ་འདུག་སེ་མར་ལོ་རྒྱུས་བཀོད་གནང་ཡོང་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡངས་པ་ཅན་ལ་ཡ་ད་ཕལ་ཆེར་དེ་ཡིན་པ་འདྲ། བྱང་ཆུབ་སེམས་དཔའ་སྐྱབས་སྒྲོལ་དང་། ཨ་ནི་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དང་། དེ་ལ་སོགས་པའི་བྱང་ཆུབ་སེམས་དཔའ་36000་ཟེར་ཡོད་རེད། 36000། འོ་དེ་ཚོ་གང་ག་འཛོམས་བསྡད་པའི་ཁ་ཐུག་ཅིག་ལ། ཨ་ནི་འཇམ་པའི་དབྱངས་འདི་ཡར་སྐུ་བཞེངས་གནང་རྗེས། ཨ་ནི་ད་ལྟའི་དུས་ཚོད་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ཅིག་བདེ་སྡུག་གི་གནས་ཚུལ་ག་རེ་ཞུ་དགོས་ཀྱི་ཡོད་ན་ཞུ་ཆོག་ཆོག་ཨ་ནི་དེའི་ཅིག་གནས་ཚུལ་དཀའ་ངལ་སེལ་ཡ་དང་དེ་ཚོ་གང་ག་ཐབས་ལམ་གང་ག་གནང་ཆོག་ཆོག་འདུག་སེ་བྱས་བྱས་ད་དཔེ་དེ་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་སེལ་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཅིག་ཅ་ཟིང་པོ་མེད་བསྡད་པ། དཀའ་ངལ་མེད་བསྡད་པ་དེ་འདྲ་ཅིག་རེད། ད་མ་འོངས་པ་ལ་ཡ་ཨ་ནི་དེ་བཞིན་གཤེགས་པ་འཛམ་བུ་གླིང་ལ་བཞུགས་གདན་མ་འཇགས་པ་ལ་སོགས་དང་དེ་འདྲས་བྱུང་པ་ཡིན་ན། ཨ་ནི་སྐབས་དེ་དུས་དཀའ་ངལ་སེལ་ཡ་དང་ཅིག་ད་ཅིག་བར་ཆད་བཟློག་ཡ་གི་ཐབས་དང་ནད་དང་སྡུག་བསྔལ་སེལ་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཐབས་ཤེས་ག་རེ་བྱེད་པ་དགའ་གི་རེད་ཅེས་བྱས་འཇམ་པའི་དབྱངས་ཀྱིས་དེ་དུས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུ་གི་འདུག་བ། དེ་ཞུས་པའི་སྐབས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་དེ་མི་མཇེད་འཇིག་རྟེན་གྱི་ཁམས་འཛམ་བུ་གླིང་འདི་ལ་ཡ་ཨ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་ནས་ཐུགས་བསྐྱེད་དམ་བཅའ་གཞན་དང་མི་འདྲ་བ་གནང་བསྡད་ཡ་གི་ཨ་ནི་དཔེ་དེ་བདེ་བར་གཤེགས་པ་བདུན་ཡོད་རེད། འོ་དེ་འཇིག་རྟེན་གྱི་ཁམས་འདིའི་ནང་ལ་དེ་ཡོད་མ་རེད་དེ། གླིང་གཞན་དང་གཞན་ལ་ཡོད་རེད། དེ་ནས་ཕར་བརྩིས་པའི་ཤར་ཕྱོགས་ཤ་སྟག་ལ་ཕར་ཡོད་རེད། འོ། ཤར་ཕྱོགས་གངྒཱའི་ཀླུང་ལྔ། ཤར་ཕྱོགས་གངྒཱའི་ཀླུང་བདུན། ཤར་ཕྱོགས་གངྒཱའི་ཀླུང་10། འོ་དེ་འདྲ་ཞིག་ཡོད་ཡིན་པ་རེད། འོ་དེ་འདྲའི་བརྒལ་བའི་ས་ཕ་རོལ་ན་ཡོད་རེད། འོ་དེ་ཚོ་ལ་ཡང་གསོལ་བ་བཏབ་བྱས་འོ་དེ་བྱས་པ་ཡིན་ན་ཨ་ནི་ཅིག་མུ་གེ་དང་ནད་དང་ཨ་ནི་ཅིག་དཔལ་འབྱོར་དང་འོ་ད་དེ་འདྲའི་གི་ཅིག་འབྱུང་བའི་གནོད་པ་དང་འོ་དེ་ཚོ་གང་ག་ཞི་ཡ་ལ་ཨ་ནི་རྒྱལ་པོའི་ཆབ་སྲིད་དང་དེ་ཚོ་ཚང་མ་ཅིག་བརྟན་རུ་འགྲོ་ཡ་དང་དཀའ་ངལ་ཞི་ཡ་ལ་དགོས་པ་ཆེན་པོ་ཡོད་རེད། ག་རེ་ཟེར་ན་ཁོང་རྣམ་ཚོ་དེ་བཞིན་གཤེགས་པ་ད་སངས་རྒྱས་བྱེ་བྲག་བྱེ་བ་ཁྲག་ཁྲིག་མང་པོ་ཡོད་རེད་དེ། དེ་འདྲ་བའི་སངས་རྒྱས་བདུན་པོ་དེ་འཇིག་རྟེན་གྱི་ཁམས་འདི་ལ་ཡ་དམིགས་བསལ་གྱི་ཐུགས་སྨོན་བདེན་ཚིག་གནང་བཞག་པ་ཅིག་རེད་ཅེས་བྱས་མར་བཀའ་གནང་གི་འདུག་བ། དེ་བཀའ་གནང་བའི་ཁ་ཐུག་ལ་དེ་ནས། འཇམ་པའི་དབྱངས་ཀྱིས་ད་དེ་འདྲའི་དེ་བཞིན་གཤེགས་པ་དེ་གི་དེ་ཚང་མ་ལོ་ད་ཐག་རིང་པོ་ཞེ་པོ་ཅིག་ལ་བཞུགས་གདན་འཇགས་པ་ཡིན་ཙང་ཨེ་ནི་ང་ཚོ་དེ་ལ་ཡ་ག་འདྲས་བྱས་བྱས་ད་ཅིག་ཐུགས་སྨོན་བདེན་ཚིག་གི་ཐོག་ནས་ཕར་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་ཡ་ག་འདྲས་བྱས་ནས་ཡོང་གི་རེད་ཅེས་བྱས་ཡ་ཅིག་ཞུ་གི་འདུག་བ། དེ་ཞུ་ཡོང་དུས་དེ་བཞིན་གཤེགས་པའི་དགོངས་པ་གཏད་པ་ཙམ་གྱིས་ཨེ་ནི་དེ་མ་ཐག་ནས་ཨེ་ནི་དེ་འདྲ་འདི་སྨན་གྱི་བླ་བདེ་བར་གཤེགས་པ་བདུན་པོ་དེ་ཚུར་ཕེབས་ཡོང་གི་འདུག་བ། ཨེ་ནི་ཡངས་པ་ཅན་དུ་བདེ་གཤེགས་བརྒྱད་འཛོམས་ནས། སྐྱེ་དགུའི་བསྟན་པ་སྲུང་བར་ཞལ་བཞེས་པའི། རང་རང་བདེན་པའི་ངག་གིས་ལེགས་གསུངས་པའི། གསང་བདག་འཁོར་དང་བཅས་ལ་ཡིན་ན་ཅིག་རེད། འོ་འདུག་སེ་བྱས་ནས་ཨེ་ནི་བདེ་བར་གཤེགས་པ་བདུན་པོ་དེ་སྐད་ཅིག་གཅིག་ལ་ཡ་ཡངས་པ་ཅན་ལ། བདུན་པོ་དེ་སྐད་ཅིག་གཅིག་ལ་ཡ་ཡངས་པ་ཅན་ལ་ཚུར་གདན་འཛོམས། དེ་ཙམ་དུ་མ་ཟད་པའི་གནོད་སྦྱིན་གྱི་དེད་དཔོན་ཆེན་པོ་12ལ་སོགས་པ། འཁོར་གནོད་སྦྱིན་70000་70000དང་བཅས་པ། ཨེ་ནི་བྱང་ཆུབ་སེམས་དཔའ་36000དང་བཅས་པ་ཚང་མ་ལ་ཡངས་པ་ཅན་ལ་ཡ་ཨེ་ནི་དུས་གཅིག་ལ་ཡ་གདན་འཛོམས་ནས་ཨེ་ནི་དེ་དུས་ཨེ་ནི་ད་མ་འོངས་པ་ལ་ཡ་འཛམ་བུ་གླིང་འདི་ལ་ཡ་ཨེ་ནི་དཀའ་ངལ་གྱི་རིགས་མང་པོ་ཡོང་གི་རེད། འོ་ཅིག་ནད་ཀྱི་དང་མཚོན་དང་མུ་གེ་དང་ད་དེ་འདྲ་དེ་འདྲའི་གི་དཀའ་ངལ་སེལ་ཡ་གི་རིགས་ཀྱི་དེ་ཚོ་ལ་ཡ་དེ་བཞིན་གཤེགས་པ་རང་རང་སོ་སོའི་གི་སྨོན་ལམ་ཁྱད་པར་ཅན་པ། དཔེར་ན་སྨན་བླ་འདྲ་པོ་ཅིག་ཡིན་ན་ནི་སྨོན་ལམ་ཁྱད་པར་ཅན་པ་12ཡིན་ན་ཅིག་སྐྱོན་འདུག་ཨང་། ཨ་ནི་འགའ་ཤས་ཀྱིས་ནི་སྨོན་ལམ་ལྔ་སྐྱོན་འདུག་ཨང་། ད་དེ་འདྲ་དེ་འདྲ་བྱས་བྱས་སྨོན་ལམ་རང་རང་སོ་སོའི་འཛམ་བུ་གླིང་འདིའི་དཀའ་ངལ་སེལ་ཡག་གི་དོན་དག་ལ་ཨ་ནི་སྨོན་ལམ་སྐྱོན་བཞག་པ་དེ་གི་དེ་ཚང་མ་ལོག་གི་མ་གནས་ཚུལ་དེ་གི་དེ་མ་འདུག་ཅེས་གསུངས་བྱས་ཨ་ནི་དེ་གསུངས་ཡོང་དུས། ད་སྐབས་དེ་དུས་ད་ཡི་གེ་ཡོད། ཡི་གེ་བྱས་བྱས་ཡིག་ཐོག་ལ་ཡ་ཤོག་གུ་སྒང་བྲིས་ཡ་གཅིག་དེ་ཡོད་ཡིན་ན་མེད་ན་ག་རེ་ཡིན་ན། ད་ཡང་མིན་ན་ཤིང་གི་ལོ་མའི་སྒང་བྲིས་ཀྱི་ཡོད་ན་ག་རེ་ཡིན་ན། དེ་ཡོངས་སུ་རྫོགས་པ་དེ་བྱང་ཆུབ་སེམས་དཔའ་སྐྱབས་འགྲོ་དེ་གིས་ཨེ་ནི་ཕྱོགས་སྒྲིག་གནང་གི་འདུག་ཨང་། གང་གསུངས་པ་དེ། ད་དེ་དུས་དེ་འདྲའི་སྒྲ་འཇུག་འདི་ཚོའི་གྲས་དེ་ཡོད་མ་རེད་པ། འོ་ད་དེ་ཡིག་ཐོག་ལ་ཕབ་བྱས་གནས་ཚུལ་གང་ག་དེ་འདུག་བ། སྐྱབས་འགྲོ་མཛད་པའི་ནད་ཕྱིར་སེམས་ཉམས་སོགས་ཟེར་ནས། འོ་ད། སྐབས་དེ་དུས་ལ་ཡ་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དེ་དང་སྐྱབས་འགྲོ་གཉིས་དེ་གཞན་དང་མི་འདྲ་བའི་བཀའ་དྲིན་ཆེན་པོ་ཡིན། འཇམ་པའི་དབྱངས་ཀྱིས་དེ་འདྲའི་ཅིག་གི་སྙན་སེང་ཞུས་མེད་ན་ད་ ད་ལྟའི་གི་སྨན་བླའི་ཆོ་ག་འདི་འདྲ་ཅིག་ཡོང་ཡ་ཁག་པོ་རེད། སྐབས་དེ་དུས་ཀྱི་སྐྱབས་འགྲོ་གི་ཨེ་ནི་འདུག་སེ་ཐོ་གཞུང་ཆེན་པོ་ཅིག་བསྐྱོན་མེད་པ་ཡིན་ན་སྨན་གྱི་ཆོ་ག་སྨན་བླའི་ཆོ་ག་བཏང་ཡག་དང་དེ་གི་དེ་ཚང་མ་ལོ་ཨེ་ནི་ད་ལྟ་དེ་ཇི་ལྟ་བ་བཞིན་ཡོང་ཡ་ཅིག་ཁག་པོ་རེད། འོ་འདུག་སེ་བྱས་ནས་ད་ཁོང་རྣམ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྨན་གྱི་བླ་བདེ་བར་གཤེགས་པ་བརྒྱད། ད་བརྒྱད་ཟེར་དུས་འཛམ་བུ་གླིང་ན་རྒྱལ་བ་ཤཱཀྱ་ཐུབ་པ་བཞུགས་བཞུགས་པ་རེད་བ། ཨ་ནི་ད་སྨན་བླ་བདེ་གཤེགས་བདུན་འདི་ཨ་ནི་ཕྱོགས་གཞན་དག་གླིང་ཕྲན་གཞན་དག་ནས་ཚུར་ཕེབས་པ་རེད་བ། འོ་ད་འདུག་སེ་རེད། འོ་འདུག་སེ་བྱས་ནས་ད་ལྟའི་ད་དཔེར་ན་དེ་རིང་གི་བཟོ་འདྲ་ཅིག་གི་སྨན་བླའི་ཆོ་ག་བཏང་ཡག་གི་དཔེ་ཆ་དེ་གི་ཁུངས་འདྲ་པོ་དེ་ཞུས་པ་ཡིན་ན། འོ་དེ་འདྲ་ཟེར་ནས་གདན་འཛོམས་ནས་དེ་དུས་ཀྱི་ད་དབང་དང་གདམས་པ་དང་རྗེས་སུ་བསྟན་པ་ཡོངས་སུ་རྫོགས་པ་ད་སྐྱབས་འགྲོ་གི་འདུག་སེ་མར་བསྒྲིགས་གནང་བཞག་པ་དེ་རྩ་ཆེན་པོ་ཞེ་པོ་ཡིན་པ་རེད། འོ་སྐབས་དེ་དུས་བྱང་ཆུབ་སེམས་དཔའ་སྐྱབས་འགྲོ་གི་ཆོག་སྒྲིག་གནང་དང་འབྲི་རྩོམ་གནང་འོ་འདུག་སེ་བྱས་བྱས་གནང་བཞག་པ་དེ་དེ་རེད། འོ་ད་དེ་ནས་བཟུང་སྟེ་ད་གདམས་པ་དང་རྗེས་སུ་བསྟན་པ་དེ་གི་དེ་ཚང་མ་ལོ། འོ་ཐུགས་རྗེ་ཆེ། མདོ་སྡེ་800་པ་འདི་རེད་ད། འོ་མདོ་སྡེ་800་པ་འདི་རེད། འོ། དེ་ནས་བཟུང་སྟེ་གདམས་པ་དང་རྗེས་སུ་བསྟན་པ་ཡོངས་སུ་རྫོགས་པ་ལོ། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡ་ད་གཅིག་གིས་གཅིག་ལ་མར་ད་རྩིས་སྤྲོད་དེ་ཡོང་གི་རེད་བ། ད་བོད་པའི་ལུང་པ་ལ་ག་འདྲ་སེ་བྱས་བྱས་སླེབས་པ་རེད་ཞུས་པ་ཡིན་ན། ཨ་ནི་དུས་རབས་ད་བརྒྱད་པ་དང་དགུ་པའི་ཁ་ཐུག་ལ་ཡ་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ལ། ཨ་ནི་མཁན་ཆེན་ཤཱནྟ་རཀྵི་ཏ་མཁན་ཆེན་བོ་དྷི་ས་ཏྭས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་འདི་གདམས་པ་དེ་སྨན་བླའི་ད་ལྟའི་དབང་གི་བརྒྱུད་པ་དེ་གི་དེ་ཚང་མ་ལོ་ཡོངས་སུ་རྫོགས་པ་འོ་དེ་གནང་གི་འདུག་བ། འོ་དེ་གནང་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ལྷ་ཚོགས་མང་པོ་ཡོད་པའི་དཀྱིལ་ནས་དཀྱིལ་འཁོར་མང་པོ་ཡོད་པའི་དཀྱིལ་ནས་ཐུགས་ཀྱི་བོད་བསྟན་སྲིད་ཀྱི་དོན་དག་སྤྱིར་འཛམ་བུ་གླིང་བྱེ་བྲག་ཏུ་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ནི་ཐུགས་དམ་གྱི་ཉམས་བཞེས་གཙོ་བོ་དེ་ཨ་ནི་སྨན་བླའི་དཀྱིལ་འཁོར་སྨན་བླའི་ཆོ་ག་འདི་གནང་བ་ཡིན། འོ་འདི་སྨན་བླ་ཟེར་མཁན་དེ་ད་ག་ཚོད་ནད་ན་ཚ་སེལ་ཐུབ་ཚོད་ཅིག་གི་སྐད་ཆ་མ་ཡིན་པ། དེའི་ནང་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ལམ་ཆ་ཚང་བ་ཅིག་གི་གནད་དེ་འདི་ནང་ལ་ཡ་འགྲིལ་ཐུབ་ཡག་ཡོད་བསྡད་པ་ཅིག་ཡོད་བསྡད་པ་བྱས། ད་ཡང་དེ་འདྲའི་མ་ཡིན་པ། འོ་ད་ཅིག་དངོས་གནས་དྲང་གནས་བསམ་བློ་རྒྱ་ཆེན་པོ་ཞེ་དྲག་མེད་བསྡད་པ་ཅིག་ཡིན་ན་ཡང་། ལུས་ལ་ན་ཚ་ཟེར་མཁན་འདྲ་བོ་བར་ཆད་ཟེར་མཁན་འདྲ་བོ་དེ་འདྲའི་ཟློག་ཡག་ཅིག་ལ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ། སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་ལ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ། དེ་འདྲའི་བྱས་ནས་ཚེ་འདིའི་ནད་ན་ཚ་སེལ་ཡག་ཚེ་རིང་བ་སྐྱེ་བ་ཕྱི་མ་ལ་ངན་སོང་དུ་མི་ལྟུང་བ་གནས་སྐོར་མངོན་མཐོ་སྒྲུབ་ཡག་ཅིག་ལ་ཡིན་ན་ཡང་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་ནས་ཡོང་ཐུབ་ཡག་ཅིག་ཡིན་པ་ཡིན་ཙང་སྨན་མཆོག་ཀུན་གྱིས་བསྒྲུབ་ཏུ་རུང་བའི་ལམ། ད་དེ་ནས་ཆོས་རྒྱལ་ཐུགས་དམ་མདོ་སྡེའི་ཆོ་ག་འདི་ཟེར་ནས་ཆོས་རྒྱལ་སུ་རེད་ཞུས་པ་ཡིན་ན། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། འོ་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ཀྱི་ཨ་ནི་ཅིག་མཁན་ཆེན་ཤཱནྟ་རཀྵི་ཏ་མཁན་ཆེན་བོ་དྷི་ས་ཏྭ་གིས་ད་ཅིག་སངས་རྒྱས་སྨན་བླའི་གི་ཆོ་ག་འདི་ཡོངས་སུ་རྫོགས་པ་མར་དབང་དང་གདམས་པ་དང་རྗེས་སུ་བསྟན་པ་དེ་ཆོས་རྒྱལ་མར་གསུངས་ནས། དེ་ནས་བཟུང་སྟེ་ཆོས་རྒྱལ་རིམ་བྱོན་གྱི་བདག་པོ་ད་དཔེ་ཐུགས་དམ་གྱི་གཙོ་བོ་དེ་གནང་གི་འདུག་ཨང་། ཆོས་རྒྱལ་གྱི་རིམ་བྱོན་གྱི་ཐུགས་དམ་གྱི་གཙོ་བོ་གནང་ནས། ཆབ་སྲིད་འཇམ་དར་ཆེ་བ་དང་ཟེར་སྨན་བླའི་ཆོ་གའི་ནང་ལ་ཡོད་རེད། གང་ལྟར་དབུ་རྨོག་བཙན་པ་དང་ཆབ་སྲིད་འཇམ་དར་ཆེ་བ་དང་ཟེར་ནས་ཡོད་རེད། གང་ལྟར་རྒྱལ་ཁབ་ཅིག་གི་རྒྱལ་ཁབ་ཀྱི་འཛིན་སྐྱོང་ཡག་པོ་ཅིག་ཡོང་བ་དེ་ཡ་ལ་ཡང་སྨན་བླ་ལ་ཡ་གསོལ་བ་བཏབ་ཡ་དེ་གཞན་དང་མི་འདྲ་བའི་འབྲེལ་བ་ཡོད་བསྡད་པ་ཅིག་འོ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཐུགས་དམ་གྱི་གཙོ་བོ་ཉམས་བཞེས་གནང་ཡ་དེ་ཙམ་དུ་མ་ཟད་པའི་ད་ལྟའི་འདི་དེ་ད་ཤོག་གུ་སྒང་བྲིས་བཞག་པ་ཅིག་རེད་བ། འོ་ད་བཻ་ཌཱུརྱ་གི་ནང་ལ་ཡ་དངུལ་གྱིས་བྲིས་པ་ཡིན་ན་རིན་ཆེན་སྣ་ལྔས་བྲིས་པ་ཡིན་ན་དེ་འདྲའི་ཅིག་གི་ཨ་ནི་སྙིང་པོ་མདོ་སྡེ་800་པ་དེ་ཨ་ནི་ཆོས་རྒྱལ་གྱི་དེ་ནས་བྱས་བྱས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་བྱས་ཏེ་ཨ་ནི་རྒྱལ་ཐོག་རིམ་བྱོན་གྱི་ཨ་ནི་ཕ་རྩིས་ཕུག་ལ་རྒྱག་ཡག་གི་འོ་འདུག་སེ་བྱས་ནས་དེ་ང་རང་ཚོ་ཡིན་ན་མ་ཎི་བཀའ་འབུམ་གྱི་ཚོད་ཟེར་ཅིག་གི་དཔེ་དེ་གཅིག་གཅིག་ལ་མར་རྩིས་སྤྲད་ཡག་དེ་དཔེ་དེ་ད་རྒྱལ་པོའི་གི་རྒྱལ་ཁབ་ཀྱི་ད་ཅིག་ད་ག་རེ་ཟེར་དགོས་རེད། ཐུགས་དམ་གྱི་རྟེན་གཙོ་བོ་ཅིག་གནང་ཡག་འོ་དེ་འདྲ་ཅིག་བྱས་ན་ཆོས་རྒྱལ་ཐུགས་དམ་མདོ་སྡེའི་ཆོ་ག་འདི་འོ་དེ་འདྲ་ཡིན་པ་རེད། ད་དེ་ནས་རྒྱལ་མཆོག་ལྔ་པ་ཆེན་པོས་དེའི་ནང་ལ་གསུངས་ཡོད་རེད། ལྷ་ལུང་དཔལ་གྱི་རྡོ་རྗེ་མ་གཏོགས་པའི་དེ་མེད། མངའ་རིས་ཀྱི་སྟོད་ཀྱི་རྒྱལ་པོ་ག་ཚོད་རེ་ཅིག་བར་དུ་ཨ་ནི་རྒྱལ་པོ་རིམ་བྱོན་གྱི་ཐུགས་དམ་ཡིན། ཨ་ནི་དེའི་བར་དེ་གླང་དར་མའི་གི་ཨ་ནི་ཁོ་སངས་རྒྱས་ཀྱི་བསྟན་པ་ཐོག་ལ་ཡ་ཏོག་ཙམ་ཅིག་ཏག་ཏག་མེད་པ་ཡིན་ཙང་དེའི་བར་ཐག་ལ་དེ་ལ་ཡ་མཐུད་སྐྱོན་མཁན་དེ་ལྷ་ལུང་དཔལ་གྱི་རྡོ་རྗེ་གནང་བྱས། ལྷ་ལུང་དཔལ་གྱི་རྡོ་རྗེ་བོད་ཀྱི་རྒྱལ་པོ་གང་ཡང་མ་རེད་བ། དེ་མ་གཏོགས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ཨ་ནི་སད་ན་ལེགས་མཛིན་དང་ད་དེ་ནས་མར་བྱས་མངའ་བདག་ཁྲི་རལ་དང་དེ་ནས་མར་བྱས་ནས་རྒྱལ་པོ་རིམ་བྱོན་གྱི་འདུག་འདུག་སེ་ཅིག་མར་གནང་བ་ཅིག་ཡིན། དེ་ཡིན་དུས་འདི་ནད་ན་ཚ་སེལ་ཡ་གཅིག་པོ་སྐད་ཆ་གཅིག་པོ་གཅིག་མ་ཡིན་པ། ཨ་ནི་ཅིག་འཇིག་རྟེན་གྱི་ཁམས་ལ་བཀྲ་ཤིས་པ་དང་ཅིག་ནད་མེད་པ་དང་ཨ་ནི་ལོ་ཕྱུགས་རྟག་ཏུ་ལེགས་པ་དང་ཨ་ནི་རྒྱལ་ཁབ་བརྟན་ལྷིང་ཡོང་ཡ་དང་ད་དེ་འདྲས་ཅིག་གི་ཐོག་ལ་ དང་པོ་རང་ནས་ཅིག་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་གི་འཛམ་བུ་གླིང་དང་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་གི་དེ་འདྲ་ཅིག་ཡིན་པ་དེ་ཨེ་ནི་རྒྱལ་མཆོག་ལྔ་པ་ཆེན་པོས་སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་གྱི་ད་གསུང་འབུམ་ནང་ལ་ཡོད་པ་དེའི་ནང་ལ་ཡིག་ཆུང་ལྗགས་ཀློག་གནང་པ་ཡིན་ན་ཡིག་ཆུང་ཤོག་གུ་10་15་ཡོད་རེད། འགྲེལ་བཤད་ད་ག་འདྲ་བའི་རྒྱས་པོ་ཞིག་བསྐྱོན་ཡོད་རེད། དེ་རེད། ད་དེ་ག་ནང་བཞིན་ཅིག་སྔས་མ་ངས་འདི་ཅིག་ཞུས་པ་ཡིན། ཁོ་ད་ལྟ་ཡང་བསྐྱར་ཞུས་པ་ཐལ་ཆ་གང་ཡང་མི་འདུག་བ། ང་ཉི་ཧོང་ལ་ཅིག་སླེབས་སོང་ཨ། ཉི་ཧོང་ནང་པའི་ཅིག་ད་ལོ་རྒྱུས་རྒྱ་ཆེན་པོ་ཡོད་མཁན་ཅིག་རེད་པ། དེ་འདྲའི་ཅིག་གི་ནང་པའི་སྙིང་ཁུངས་ད་འཇར་པན་ཉི་ཧོང་། ཨ་ནི་སྙིང་ཁུངས་དེ་འདྲའི་ཅིག་ལ་ཡ་ན་ར་ཟེར་ཡ་གི་དགོན་པ་ཆེན་པོ་ཅིག་ཡོད་རེད། ཤིང་གི་དགོན་པ་ཆེན་པོ་ཅིག་དེའི་ནང་དེ་ལ་ཡ་སངས་རྒྱས་སྨན་བླ་ཡོད་རེད། སངས་རྒྱས་སྨན་བླའི་སྐུ་ཆེན་པོ་ཅིག་ཡོད་རེད། དེ་འདྲའི་བྱས་བྱས་དེ་སྐད་ཆ་དྲིས་ཡིན་དུས་ཉི་ཧོང་གི་གོང་མ། ད་དང་པོ་ཡིན་ན་ག་རེ་ཡིན་ན་མི་ཤེས། དེ་དུས་རབས་བདུན་པའི་སྐབས་ལ་རེད་ཟེར་གྱི་འདུག་དེའི་སྐབས་ནས་ཨ་ནི་ཉི་ཧོང་གོང་མ་རིམ་བྱོན་གྱི་ཐུགས་དམ་བསྟེན་ཏེ་ཨ་ནི་སངས་རྒྱས་སྨན་བླ་བཞུགས་ཡོད་རེད། དེ་འདྲས་ལབ་ཀྱི་འདུག་ད་ཉི་ཧོང་གོང་མ་རིམ་བྱོན་གྱི་ཐུགས་དམ་ལ་ཡ་སངས་རྒྱས་སྨན་བླ་བཞུགས་པ་རེད་ཟེར་བ་མ་གཏོགས་ཅིག་གི་ཉི་ཧོང་གོང་མས་སངས་རྒྱས་སྨན་བླའི་དབང་བཏང་ཟེར་གྱི་དེ་འདྲའི་སྐད་ཆ་ལོ་རྒྱུས་ཅང་མི་འདུག་ད་ད་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་མར་བྱས་ནས་རྒྱལ་པོ་རིམ་བྱོན་གྱི་དེ་ནས་མར་འདུག་ཅིག་ཐུགས་དམ་ཉམས་བཞེས་གནང་། དབང་གི་གདམས་པ་མར་གཅིག་གཅིག་ལ་མར་རྩིས་སྤྲད་དེ་འདྲའི་གནང་པའི་སྐད་ཆ་ཡང་ཡོད་རེད་བ། དེ་འདྲ་ཡིན་དུས་བོད་གཅིག་པོ་གི་ལོ་རྒྱུས་ཅིག་རེད་མི་འདུག་ད་ཁོ་འཇིག་རྟེན་གྱི་ཁམས་ལ་བཀྲ་ཤིས་པ་དང་ཅིག་དེ་འདྲའི་གི་ཅིག་ཆབ་སྲིད་འཇམ་དར་བཟང་བ་དང་དེ་འདྲའི་གི་ཐོག་ལ་ཉི་ཧོང་ལ་ཡང་སངས་རྒྱས་སྨན་བླ་དང་འབྲེལ་བ་ཡོད་བསྡད་པ་ཅིག་གི་དེ་འདྲའི་དར་སྲོལ་ཆེན་པོ་ཁོ་རང་ཚོའི་གི་ལོ་རྒྱུས་ནང་ལ་ཡོང་གི་འདུག་ད་དེ་འདྲས་བྱས་ནས་དེ་ནས་མར་ད་སློབ་དཔོན་མཁན་ཆེན་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ་ནས་མར་འདུག་བྱས་རིམ་པ་བཞིན་དུ་བརྒྱུད་བསྡད་པའི་གི་ད་སངས་རྒྱས་སྨན་བླའི་གི་ད་དབང་གི་ཆོ་ག་དེ་ཡིན་པ་རེད། ཨ་ནི་སྨན་གྱི་བླ་བདེ་བར་གཤེགས་པ་ལྷ་51་གི་དབང་གི་རྒྱུན་ད་དེ་འདྲ་ཅིག་རེད། ད་དེ་མདོ་དང་སྔགས་གཉིས་ཀྱི་ནང་ནས་ཨ་ནི་སྔགས་ཀྱི་ལུགས། སྔགས་དེ་ལ་ཡང་རྒྱུད་སྡེ་བཞི་ཡོད་པའི་ནང་ནས་ཨ་ནི་བྱ་རྒྱུད་ཀྱི་ལུགས། བྱ་རྒྱུད་ལ་ཡང་ཨ་ནི་རིགས་གསུམ་ཡོད་རེད། དེ་བཞིན་གཤེགས་པའི་རིགས། པདྨའི་རིགས། རྡོ་རྗེའི་རིགས་ཞེས་པའི་ནང་ནས་བྱ་རྒྱུད་དེ་བཞིན་གཤེགས་པའི་རིགས། འདུག་སེ་བྱས་ནས་ད་དེ་འདྲ་ཅིག་རེད། ལྷ་51་ཡོད་རེད། ད་དེ་ནས་སྨན་བླའི་དབང་ཞུས་ནས་ཨ་ནི་ཅིག་ད་ཁས་ལེན་དམ་བཅའ་ག་འདྲ་ག་འདྲ་ཡོད་རེད། ཅིག་ད་དགོངས་མཁན་ཡོད་པ་ཡིན་ན། ད་གཙོ་བོ་ནི་སྨན་བླའི་དབང་ཞུ་ཡ་དེ་ནད་ན་ཚ་སེལ་ཐུབ་ཚོད་ཅིག་གི་དོན་དག་གི་སྐད་ཆ་རྩ་ནས་མ་རེད། ད་འདི་དངོས་གནས་དྲང་གནས་ཀྱི་ཐེག་པ་ཆེན་པོའི་ཆོས་ད་གིན་ཞུས་པ་ནང་བཞིན་གྱི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ལམ་ཆ་ཚང་བ་ཡོད་བསྡད་པ་དེ་འདྲའི་ཅིག་ཡིན་དུས། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ནས་ཡང་དུ་བཀའ་གནང་བ་ནང་བཞིན་ཅིག་གི་ཐབས་བྱང་ཆུབ་ཀྱི་སེམས། ཨེ་ནི་སྟོང་པ་ཉིད་ཀྱི་ཉམས་ལེན། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ཉམས་ལེན་གྱི་ཐོག་ལ་ཡང་སོ་སོས་ག་ཚོད་ཐུབ་ཐུབ་ཡང་འབད་བརྩོན་གནང་ཡ་གཅིག་ད་དཔེ་མཚོན་འདྲ་བོ་ཆ་བཞག་ན་སྟོང་པ་ཉིད་ཀྱི་ཉམས་ལེན་དང་སྙིང་རྗེའི་ཉམས་ལེན། དེ་ག་འདྲའི་རེ་ཅིག་བྱེད་དགོས་ཀྱི་ཡོད་ན་དགོངས་དགོངས་འདྲ་ཡོད་པ་ཡིན་ན། ང་རང་ཚོ་ནམ་རྒྱུན་ཕྱག་ཆེན་ཞལ་འདོན་ནང་ལ་ཡང་གསུངས་བསྡད་ཡག་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་མཁན་དེ་ད་ཕལ་ཆེར་མང་ཆེ་བ་གི་ད་ཞལ་གསུང་ཡ་ཡོད་བསྡད་པ་ཅིག་རེད། ལས་སླ་པོ་རེད། ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། ཡོད་མ་རེད་དེ་དོན་དག་ནི་འདུས་ཆེན་པོ་ཞེ་པོ་ཡིན་པ་རེད། མདོ་སྔགས་གཉིས་ཀའི་གནད་དེ་ནང་ལ་བསྡུས་ན་བསྡུ་ཡ་ཡོད་བསྡད་པ་ཅིག་རེད། ཨ་ལས་གཞན་དག་ཕར་བཞག་ནས་ཅིག་ལམ་དམན་པ། ལམ་ལོག་པ། ལམ་ལོག་པ་ཨ་ནི་ཅིག་ད་ཁྱད་པར་དུ་བྱས་བྱས་སྐྱབས་འགྲོ། སངས་རྒྱས་ཆོས་དགེ་འདུན། སངས་རྒྱས་ཆོས་དང་ཚོགས་ཀྱི་ཟེར་དུས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་དེ་དེའི་ནང་ལ་འདུག་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་སངས་རྒྱས་ལ་སྐྱབས་སུ་འགྲོ་ཡ། ཆོས་ལ་སྐྱབས་སུ་འགྲོ་ཡ། དགེ་འདུན་ལ་སྐྱབས་སུ་འགྲོ་ཡ། དེ་ཡང་སྐྱབས་སུ་འགྲོ་ཡ་དེ་ཡང་སོ་སོ་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ། མི་ཚེ་འདིའི་གཅིག་པུའི་ཆེད་དུ་མ་ཡིན་པ། བྱང་ཆུབ་བར་དུ་ཟེར་ཅིག་ད་བྱང་ཆུབ་ཟེར་ཡ་དེ་ལ་ཨེ་ནི་ཅིག་ཉན་ཐོས་ཀྱི་བྱང་ཆུབ་ཡོད་རེད། རང་རྒྱལ་གྱི་བྱང་ཆུབ་ཡོད་རེད། ཐེག་ཆེན་གྱི་བྱང་ཆུབ་ཡོད་རེད། འོ་ན་འདིའི་བྱང་ཆུབ་དེ་ག་རེ་རེད་ཟེར་བྱས་པ་ཡིན་ན། ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་དེའི་ནུས་པ་ལ་བརྟེན་ནས་ད་ལན་བྱང་ཆུབ་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ་ངས་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡོད། ཆོས་ལ་སྐྱབས་སུ་འགྲོ་གི་ཡོད། དགེ་འདུན་ལ་སྐྱབས་སུ་འགྲོ་གི་ཡོད་ཟེར་ཡ་ཅིག་གི་སྐྱབས་འགྲོ་དེའི་ ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་གཅིག་གི་སྒང་ལ་འགྲོ་གི། ཚིག་འདིའི་ནུས་པ་ལ་བརྟེན་ནས་འགྲོ་གི་ཡོད་པ་གཅིག་འདུག་བྱེད་དུས་དེ་སྐྱབས་འགྲོ་དེ་ཐེག་ཆེན་དང་ཐུན་མོང་མ་ཡིན་པ་དང་འབྲེལ་བའི་སྐྱབས་འགྲོ། གང་ལྟར་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ་སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡོད། ཆོས་ལ་སྐྱབས་སུ་འགྲོ་གི་ཡོད། དགེ་འདུན་ལ་སྐྱབས་སུ་འགྲོ་གི་ཡོད་ཟེར་གཅིག་ཡིན་པ་རེད། ད་དེ་ནས་དེ་འདྲ་བ་དེ་སྐྱབས་སུ་འགྲོ་གི་ཡོད་ཟེར་མཁན་དེ་སུས་སྐྱབས་སུ་འགྲོ་གི་ཡོད་རེད་ཟེར་ན། ཨ་ནི་བདག་ནི་སྐྱབས་སུ་མཆི། ངས་སྐྱབས་སུ་འགྲོ་གི་ཡོད་ཟེར་བྱས་ཡོད་དུས། ཨ་ནི་ང་ཟེར་ཡ་དེ་ད་ག་པ་ལ་འདུག་ག་ཟེར་ཡིན་དུས། ཁོ་གང་ལྟར་ལུས་དང་ངག་དང་ཡིད་གསུམ་པོ་དེ་ཕར་ཚུར་དེ་ཕར་བཞག་ནས་ང་ཟེར་མཁན་ཅིག་བཙལ་ག་ཕྱིན་པ་ཡིན་ན་དེ་ཁྱོན་ནས་རྙེད་ཡ་མེད་ཐག་ཆོད་རེད་བ། ད་ཡིན་ན་ཡང་ང་རང་ཚོ་ལ་ཡ་ལུས་ངག་ཡིད་གསུམ་དེ་དབང་སྒྱུར་བྱེད་མཁན་གྱི་ང་ཅིག་ཡོད་པའི་བཟོ་ཅིག་འདུག་བ། ངའི་ལུས་ལ་དབང་སྒྱུར་བྱེད། ངའི་སེམས་ལ་དབང་སྒྱུར་བྱེད། ངའི་སེམས་ངག་ལ་དབང་སྒྱུར་བྱེད། འོ་འདུག་སེ་ལུས་ངག་ཡིད་གསུམ་ལ་དབང་སྒྱུར་བྱེད་པ་པོའི་ང་ཡོད་པའི་ག་ས་ང་ཟེར་མཁན་ཅིག་ཡོད་པའི་བཟོ་འདྲ་པོ་ཅིག་འདུག་བ། ད་ལུས་ངག་ཡིད་གསུམ་ཕར་བསལ་ནས་ང་ཟེར་མཁན་ཅིག་རྙེད་ཡ་ཅིག་མི་འདུག་བ། ད་འོ་ན་ཡིད་དབང་སྒྱུར་བྱེད་ཟེར་ཡ་དེ་དེ་འདྲའི་ཅིག་ང་རང་ཚོ་ལ་ཡ་ཅིག་སྣང་ཞིང་ཞེན་པ་དེ་འདྲའི་ཅིག་དེ་ཡོད་རེད་པས་ཟེར་ན་མེད་བསྡད་མཁན་ཅིག་ང་རྩ་བ་ཉིད་ནས་མེད་པ་རེད་པས་ཟེར་ན་མེད་བསྡད་པ་ཅིག་ང་འགྲོ་བ་ང་འདུག་པ་ཟེར་མཁན་ཅིག་བྱ་བྱེད་གང་ག་ཡི་ཐད་བསྡད་པ་ཅིག་འོ་ང་ན་གི་འདུག་ང་ན་ཚ་དྲག་སོང་། ང་བདེ་པོ་ཡིན་ཟེར་ཡ་ཅིག་དང་ང་བདེ་པོ་མི་འདུག་ཟེར་ཡ་ཅིག་དེ་ཚོ་གང་ག་བྱ་བྱེད་ཐད་བསྡད་ཡ་ཅིག་ད་འོ་ན་ལུས་ཅིག་ང་ཟེར་ཡ་དེ་བརྟགས་ཤིང་བཙལ་ནས་ལུས་ངག་ཡིད་གསུམ་ནང་ནས་ཅིག་འདི་རེད་ཟེར་ནས་མཛུབ་བཙུགས་ཡ་ཅིག་གི་ཅིག་མགོ་སྤྱི་གཙུག་ནས་རྐང་མཐིལ་གྱི་བར་ཆ་ཤས་བསལ་དུས་སྔ་ཕྱི་ལ་བསལ་ནས་རྙེད་ཡ་མེད་བསྡད་པ་ཅིག་ད་དེ་འདྲས་ཅིག་ཡིན་དུས་སྟོང་པ་ཉིད་སྟོང་པ་ཉིད་ཟེར་མཁན་དེ་ང་རང་ཚོ་ལ་སྣང་ཞིང་ཞེན་ཚུལ་དེ་ཨ་ནི་པའི་ཡུལ་སྟེང་ནས་ལིང་ངེ་བ་ཅིག་ཡོད་བསྡད་པ། སུ་གང་ལ་ལྟོས་མེད་པའི་ལིང་ངེ་ཅིག་ཡོད་བསྡད་པ། དེ་ལྟར་དུ་འདུག་གས་ཟེར་ན་མེད་བསྡད་པ་ཅིག་ཨ་ནི་རྩ་ནས་མི་འདུག་ཞེས་པའི་སྐད་ཆ་མ་ཡིན་པ། སྣང་ཞིང་ཞེན་པ་ལྟར་དུ་མི་འདུག་ཟེར་ཅིག་ལིང་ངེ་བ་སྣང་ཞིང་ཞེན་པ་ལྟར་དུ་མི་འདུག་ཟེར་ཅིག་འོ་ད་དེ་འདྲ་ཅིག་ཡིན་པ་རེད། དེ་ལ་ཡང་དཔེ་དེ་འདི་འདྲ་བཀོད་ཀྱི་འདུག་བ། དཔེར་ན་ང་རང་ཚོ་གི་ཤེལ་སྒོའི་ནང་གདོང་པ་འདུག་ཤར་ཡོང་དུས་གདོང་པའི་གཟུགས་བརྙན་དེ་ཕ་གིར་ཤར་གྱི་རེད་བ། འོ་གདོང་པའི་གཟུགས་བརྙན་ཤར་ཡ་ཤར་བ་དེ་ཤར་བ་རང་རེད། ག་རེ་རེད་ཟེར་ན་ཁོ་ཤེལ་སྒོ་དྭངས་མ་ཡོད་པ་དང་ཨ་ནི་འོད་ཡོད་པ་དང་རང་གི་གདོང་པ་ཡོད་པ་དང་དེ་ལ་བརྟེན་ནས་གདོང་པའི་གཟུགས་བརྙན་ཤར་ཐག་ཆོད་རེད། དེ་གདོང་པའི་གཟུགས་བརྙན་མི་འདུག་ཟེར་ཡ་ཡོད་མ་རེད། གདོང་པའི་གཟུགས་བརྙན་ཤར་རེད། གདོང་པའི་གཟུགས་བརྙན་དེ་ཨ་ནི་ཤར་བ་རེད་མ་གཏོགས་ཅིག་གིས་དེ་ལ་གདོང་པ་ཆ་ཐམས་ཅད་ནས་ཆ་ཤས་བཙལ་ནས་གདོང་པ་བསྡད་འདུག་ཟེར་ཅིག་རྙེད་ཡ་ཡོད་མ་རེད་བ། ཁོའི་གཟུགས་བརྙན་རེད་མ་གཏོགས་དངོས་གནས་མ་རེད་བ། འོ་ད་གདོང་པ་ཆ་ཐམས་ཅད་ནས་དེའི་ཆ་ཤས་གང་ནས་བཙལ་ན་ཡང་མིག་རྙེད་ཀྱི་མ་རེད། སྣ་ཁུག་རྙེད་ཀྱི་མ་རེད། ཨམ་ཅོག་རྙེད་ཀྱི་མ་རེད། འོ་དེ་ཚོའི་གདོང་པ་ཆ་ཤས་གང་ནས་བཙལ་ན་ཡང་རྙེད་ཡ་མེད་ན་ཡང་ཁོ་དེ་དང་རྣམ་པ་འདྲ་བའི་གཟུགས་བརྙན་ཅིག་སྣང་ཙམ་ཅིག་དེ་བཀག་དགོས་ཀྱི་མེད་བསྡད་པ། འོ་དཔེ་དེ་ནང་བཞིན་ཅིག་གིས་ང་རང་ཚོ་ལ་ཡང་ང་ཟེར་མཁན་ཅིག་ཐ་སྙད་ཙམ་གྱིས་འགྲོ་བ་དང་འོང་བ་ཟེར་མཁན་ཅིག་ཡོད་བསྡད་པ། འོ་ད་དེ་ཙམ་ལ་ཆ་མ་བཞག་པ་དཔེ་དེ་ང་རང་ཚོ་ལ་སྣང་ཞིང་ཞེན་པ་ནང་བཞིན་གྱི་དཔེ་དེ་ང་ལིང་ངེ་བ་ཅིག་འདུག་བསམ་པ་དེ་དེ་ལྟར་བཙལ་བ་ཕྱིན་པ་ཡིན་ན་དེ་འདྲའི་དེ་མེད་བསྡད་པ། འོ་འདུག་སེ་བྱས་ཅིག་ཡོད་རྒྱུ་ཅིག་དང་མེད་རྒྱུ་ཅིག་གཉིས། འོ་ཡོད་རྒྱུ་དེ་ཐ་སྙད་ཙམ་དུ་ཡོད་བསྡད་པ། མེད་རྒྱུ་དེ་ལིང་ངེ་བ་གང་ལ་ཡང་ལྟོས་པ་མེད་པའི་ཨ་ནི་ལིང་ངེ་བ་ཅིག་ཡོད་པ་སྣང་ཞིང་ཞེན་པ་དེ་ལྟར་དུ་མེད་བསྡད་པ། དེ་ཡིན་དུས་བདག་ནི་སྐྱབས་སུ་མཆི་ཞེས་པའི་བདག་དེ་ཡང་ལྟོས་ནས་བཞག་ཙམ་གྱིས་ཨ་ནི་བདག་ཅིག་གིས་སྐྱབས་སུ་འགྲོ་གི་ཡོད་མ་གཏོགས་ཅིག་གིས་ང་ལིང་ངེ་བ་ཟེར་ཅིག་ད་དེ་འདྲ་ཅིག་གིས་རྡོག་རྡོག་མོ་ཅིག་གང་ལ་ཡང་ལྟོས་པ་མེད་པའི་རང་རྐྱ་བ་ཅིག་དེ་འདྲའི་ཅིག་གི་ང་ཅིག་མི་འདུག་ཨ་བསམ་པ་ཡིན་ན་དེ་དེ་འདྲའི་སྐྱབས་འགྲོ་དེ་ལྟ་བས་ཟིན་པའི་སྐྱབས་འགྲོ་ཆགས་ཀྱི་རེད་བ། འོ་འདུག་སེ་སྟོང་པ་ཉིད་ཀྱི་ལྟ་བས་ཟིན་པའི་སྐྱབས་འགྲོ་ལ་ཡ་ད་ཁོ་ཆུང་ཐུན་ཅིག་ཆགས་ཡོང་ཡ་ཅིག་རེད་བ། འོ་འདུག་སེ་བྱས། ད་དེ་ནས་སེམས་བསྐྱེད་ཟེར་མཁན་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་མཁན་དེ། ངས་ཅིག་སྦྱིན་པའི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ཐོབ་པར་བྱའོ་སྙམ་པའི་བསམ་པ་དེ་ཙམ་དང་དེ་ཙམ་མ་ཡིན་པ། དེའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་སྦྱིན་པ་ལ་བསླབ་ཡ། ཚུལ་ཁྲིམས་ལ་བསླབ་ཡ། དེ་གའི་དེ་ཚང་མ་ལོ་ག་རང་གི་ཆེད་དུ་རེད་ཟེར་ན། སེམས་ཅན་ཐམས་ཅད་ཨ་ནི་གཏན་དུ་བདེ་བ་ཐོབ་པའི་ཆེད་དུ་ཡིན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དེའི་སྐབས་དེ་ལ་ཡང་ངས་སྦྱིན་པ་བཏང་ཟེར་ཅིག་ཡོང་གི་འདུག་བ། བདག་གིས་སྦྱིན་སོགས། འོ་དེ་འདྲ་བའི་གི་ཡང་བདག་དེ་ག་འདྲ་རེད་འདུག་བལྟས་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན། འོ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ནམ་རྒྱུན་ལུང་འདྲེན་གནང་ཡ། འོ་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་འོ། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། སྒྱུ་མའི་གཟུགས་དག་ག་ལ་ཞིག་དེ་ཕྱིར་མིང་ཙམ་ཉིད་ཀྱང་མེད། འོ་ད་ རྩ་བ་ཤེས་རབ་ནང་དེ་འདྲ་གསུང་གི་འདུག་བ། ཨོ་ད་ཁོ་མང་པོ་ཅིག་གིས་དགོངས་ཞུ་ཡོད་རེད། ཡང་ལོ་གཞོན་པ་རྣམ་པ་ཚོ་ཁ་ཤས་དེ་དེ་སྔ་ཞེ་དྲག་གི་ཐུགས་སྣང་མ་བྱུང་བར་ཅིག་ཡིན་ན་དུས་ཚོད་བྲལ་ཏེ་ཐོ་རྒྱབ་ཚིག་དེ་ཤོ་ལོ་ཀ་དེ་ཨ་ནི་ཡང་ཡང་སྐྱོར་ཨོ་འདུག་བྱེད་ཀྱི་ཡིན་ན་ཁོ་དེ་ལ་ཐོས་པའི་བག་ཆགས་ཅིག་ཡང་བཞག་ཨ་ནི་དེ་ལ་བརྟེན་ནས་ཚིག་དེའི་རྗེས་སུ་འབྲངས་ནས་ཨ་ནི་གོ་བ་ཅིག་ཀྱང་སླེབས་པས། ད་དངོས་གནས་སྟོང་པ་ཉིད་ཟེར་མཁན་དེ་ཁྱད་མཚར་པོ་ཅིག་འདུག་བ་དགོངས་པ་ཅིག་གིས་ཅིག་དེ་ལ་ཅིག་བསམ་ཡག་ཅིག་དང་། བསམ་དྲིན་བསམ་ན་བསམ་དྲིན་ཆོག་ཡག་ཅིག་དང་། གོ་རྒྱུ་ཆེན་པོ་ཅིག་འདུག་ཨ་བསམ་པ་ཅིག་ཡོང་ཡག་ཅིག་རེད། དེ་ག་འདྲས་གསུང་དགོས་པ་རེད་ཞུས་པ་ཡིན་ན། གཟུགས་ཅན་རགས་པ་ཅོག་ཙེ་ཟེར་མཁན་རེད་པ། ད་འདི་ཚོ་གང་ག་གཟུགས་ཅན་རགས་པ་རེད་པ། ང་རའི་ལུས་པོ་གིས་མཚོན་པའི་འདི་ཚོ་ཚང་མ་གཟུགས་ཅན་རགས་པ་རེད་པ། ཨོ་ད་ཁོ་རྩོམ་གཞི་དེ་སུ་རེད་ཟེར་ན་རྡུལ་ཕྲན་ཕྲ་མོ་དེ་རེད་པ། རྡུལ་ཕྲན་ཕྲ་མོ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། འབྱུང་བ་ས། འབྱུང་བ་ཆུ། འབྱུང་བ་མེ། འབྱུང་བ་རླུང་། འབྱུང་བ་ནམ་མཁའ་ཟེར་མཁན་ཅིག་གི་ད་རྩོམ་གཞིའི་རྡུལ་ཕྲན་དེ་འདྲས་ཅིག་རེད་པ། ད་འོ་ན་འབྱུང་བ་ས་འདི་རེད་ཟེར་ན་རྡུལ་ཕྲན་གཅིག་བྱས། འབྱུང་བ་མེ་འདི་རེད་ཟེར་ན་རྡུལ་ཕྲན་གཅིག་བྱས། ཁོ་ཚོ་མཉམ་དུ་སྦྱར་བྱས་ཨེ་བཟོས་པ་རེད་པ། དེ་འདྲས་མ་རེད་པ། དེ་འདྲས་རྡུལ་ཕྲན་ཤིན་ཏུ་ཕྲ་མོ་དེ་ཡང་ཁོ་རང་ཡང་ཨ་ནི་འབྱུང་བ་ས། འབྱུང་བ་ཆུ། འབྱུང་བ་མེ། འབྱུང་བ་རླུང་། འབྱུང་བ་ནམ་མཁའ་གང་གའི་ནུས་པའི་རང་བཞིན་ཅན་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ས་ཡི་འབྱུང་བ་འདི་རེད། ཆུ་ཡི་འབྱུང་བ་འདི་རེད་ཟེར་ལོགས་སུ་མི་འདུག་བ། ཨོ་དེ་འདྲ་ཡིན་དུས་རྡུལ་ཕྲན་ཤིན་ཏུ་ཕྲ་མོ་ད་ཆེ་ཤེལ་གྱི་ནང་ལ་བལྟས་ནས་དེང་སང་གི་ཚན་རིག་འཕྲུལ་ལས་ཀྱི་ཆེ་ཤེལ་ཅིག་གི་ནང་ལ་བལྟས་ནས་ཨོ་དེ་འདྲ་ཅིག་གི་ལྟ་བསྡད་ཡག་གི་ད་ཤིན་ཏུ་ཕྲ་མོ་དེ། ཨ་ནི་འབྱུང་བ་ལྔའམ་འབྱུང་བ་བཞི་ཡི་ནུས་པའི་ཐོག་ནས་གྲུབ་བསྡད་པ་ཅིག་ད་དེ་འདྲའི་ཅིག་གིས་གྲུབ་བསྡད་དུས་འབྱུང་བ་ཆུ་ཡི་ནུས་པ་འདི་རེད་ཟེར་ནས་མཛུབ་བཙུགས་ཐུབ་ཡ་མེད་བསྡད་པ། འབྱུང་བ་རླུང་གི་ནུས་པ་འདི་རེད་ཟེར་ནས་མཛུབ་བཙུགས་ཐུབ་ཡ་མེད་པ། དེ་འདྲ་ཡིན་དུས་རྩོམ་གཞིའི་འབྱུང་བ་བཏགས་དོན་བཙལ་ནས་འདི་རེད་འདི་རེད་ཟེར་ནས་རྙེད་ཡ་མི་འདུག་བ། འབྱུང་མེད། རྩོམ་གཞིའི་འབྱུང་བ་རྙེད་ཡ་མེད་པ་ཡིན་ན། དེ་ལས་རྩོམ་བཞག་པའི་གི་གཟུགས་ཅན་རགས་པ་དེ་ཡང་ཆ་ཤས་ཟེར་ན་ག་ནས་རྙེད་ཐུབ་ཀྱི་རེད། ཨོ། འབྱུང་མེད་གཟུགས་ལྟ་ག་ལ་ཞིག་གསུང་གི་འདུག་བ། ད་དེ་དེ་འདྲ་ཡིན་ན་རྙེད་ཡ་མེད་པ་དེ་ད་ཨ་ན་རྦད་དེ་མེད་པ་རེད་པས་ཟེར་ན་དེ་མ་རེད། ད་འཇིག་རྟེན་གྲགས་པའི་དབང་གིས་གྲགས་ཚོད་ཀྱི་དབང་གིས་ཨོ་འདི་ཅོག་ཙེ་རེད། འདི་ཞལ་ལག་རེད། འདི་ཁང་པ་རེད་ཟེར་ནས་ཨོ་མིང་གི་སྒོ་ནས་བཞག་གི་རེད། གཟུགས་ཀྱི་དངོས་པོ་མིང་ཙམ་ཅིག་རེད། ད་གཟུགས་ཅན་རགས་པ་ཐོགས་རེག་བྱེད་ཡ་ཡོད་བསྡད་པ་འདི་ཚོ་ཨེ་ནི་མིང་གི་དབང་གིས་བཞག་ཐུབ་ཡ་ཅིག་ཡིན་པ་ཡིན། ད་བཞག་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཨེ་ནི་ཤར་ཕྱོགས་ཀྱི་ནམ་མཁའ་ལྷོ་ཕྱོགས་ཀྱི་ནམ་མཁའ་ནུབ་ཕྱོགས་ཀྱི་ནམ་མཁའ་ཟེར་ཡ་འདི་ཚོ་ཨེ་ནི་ཐོགས་རེག་བཀག་ཙམ་གྱི་མེད་དགག་གི་ཆ་འདི་ཚོ་དེ་ད་མིང་གི་དབང་གིས་བཞག་པ་ཡིན་པ་འདི་ཡིན་འདི་ཡིན། ཨོ་ནམ་མཁའ་ཡང་ནི་མིང་ཙམ་མོ། ད་འོ་ན། ད་དཀའ་ལས་རྒྱབ་རྒྱབ་བརྟག་དཔྱད་བྱས་བྱས་བྱས་པའི་གཞུག་གུ་མཇུག་སྡོམ་དེ་ལ་ད་ཕལ་ཆེར་མིང་ཙམ་ཟེར་མཁན་དེ་ད་རྙེད་ཀྱི་ཡོད་ཡིན་པ་འདྲ་བསམ་པ་ཅིག་དེ་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་རེད་འདུག་བ། དེ་ཕྱིར་མིང་ཙམ་ཉིད་ཀྱང་མེད། ད་མིང་ཁོ་རང་ཡང་མིང་གི་དབང་གིས་བཞག་པ་རེད་མ་གཏོགས་ཅིག་བཙལ་ནས་རྡོག་རྡོག་རྙེད་ཡོང་བ་དེ་མིང་དེ་མ་རེད་ད་ཟེར་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་པ་རེད། ཨོ་ད་རྩ་བ་ཤེས་རབ་ནང་དེ་འདྲ་གསུངས་པ་རེད། ད་ང་ཚོས་སྟོང་པ་ཉིད་སྟོང་པ་ཉིད་ཟེར་དེ་དེ་ཡིན་པ་རེད། དེ་ཡིན་དུས་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བྱས་པའི་བདག་བདག་ཟེར་དེ་ག་ལ་ཨ་ནི་བདག་ཟེར་མཁན་དེ་བཏགས་དོན་རྩ་ནས་རྙེད་པ་མེད་ཨ། ཨ་ནི་སྣང་བ་ཞེན་པ་ལྟར་དུ་དེ་ལྟར་དུ་མེད་ཨ། བརྟེན་ནས་བཏགས་ཙམ་ཡིན་ཨ། མིང་གི་དབང་གིས་བཞག་ཙམ་ཡིན་ཨ་བསམ་པ་ཅིག་གི་བསམ་བློ་དེ་འདྲ་ཞིག་འཁོར་བ་ཡིན་ན། ཡེ་ཤེས་ཀྱི་ཚོགས་རྫོགས་པ་ཡང་དེ་ནས་བྱུང་། བསོད་ནམས་ཀྱི་ཚོགས་རྫོགས་པ་ཡང་དེ་ནས་བྱུང་། དེ་འདྲ་ཡིན་ཙང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཞེས་པའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གང་ག་རྫོགས་ཡ་འོ་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཉིན་རེ་བཞིན་དུ་ཉམས་ལེན། སྟོང་པ་ཉིད་ཀྱི་ཉམས་ལེན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། སྐྱབས་འགྲོའི་ཉམས་ལེན། འོ་ད་ཤོ་ལོ་ཀ་དེ་ནང་ལ་དགོངས་པ་བཞེས་ན་ཚང་མ་ཚང་བསྡད་ཡ་ཅིག་དང་དེ་ནང་ལ་འདུ་བསྡད་ཡ་ཅིག་ཡིན་པ་རེད། འོ་དེ་ཁོ་ཚིག་དེ་ནུས་པ་ཆེན་པོ་བྱ་སླ་བ་དོན་ཆེ་བ་འོ་དེ་འདྲ་ཅིག་ཡིན་པ་རེད། ད་སྨན་བླའི་དབང་ཞུས་པ་ཡིན་ནའི་ཉམས་ལེན་གྱི་གཙོ་བོ་གནང་ཡ་ད་དེ་ཚོ་ཡིན་པ་རེད། ད་ཁོ་བསྡུས་རུ་བཏང་ན་དེ་འདྲ་ཅིག་རེད། ཤོ་ལོ་ཀ་གཅིག་རེད། རྒྱས་རུ་བཏང་ན་རྒྱ་ཆེན་པོ་ཞེ་པོ་རེད། ད་དབུ་མ་ཕར་ཕྱིན་ཟེར་ཡ་དེ་ཚོ་གང་ག་དེའི་ཁུངས་ནས་མར་འགྲོ་དགོས་པ་རེད། འོ་འདུག་སེ་རེད།